ཉེ་ཆར་སྐབས་17པའི་དབུས་གཙང་ཆོལ་ཁོངས་ཀྱི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་སྤྱི་འཐུས་ཀྱི་ལས་གནས་ནས་དགོངས་པ་ཞུས་ཏེ་ལ་དྭགས་ལ་སྤྱིའམ་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་ཡོད་སྟབས། དབུས་གཙང་ཆོལ་ཁའི་སྤྱི་འཐུས་ཀྱི་སྒུག་ཐོ་དང་པོ་བསྟན་འཛིན་ཆོས་འཛིན་ལགས་བོད་མི་མང་སྤྱི་འཐུས་སུ་བསྐོ་གཞག་བྱུང་དོན་ལྟར། དེ་རིང་ཕྱི་ཚེས་2ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་བཞེས་གནང་སོང་། བདག་བསྟན་འཛིན་ཆོས་འཛིན་ཞེས་བགྱི་བ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་རིང་ང་ཚོ་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན། བསྟན་འཛིན་ཆོས་འཛིན་ལགས་ཨ་ནི་སྐབས་17པའི་སྤྱི་འཐུས་ཀྱི་ད་དེ་རིང་དངོས་སུ་དམ་འབུལ་ཞུ་ཐུབ་པ་དེ་ལ་ནི་ཚོགས་གཙོ་གཉིས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ད་ང་རང་ངོས་ནས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་རང་སྐབས་17པའི་བོད་མི་མང་སྤྱི་འཐུས་ལ་ཡ་དུས་འདེམས་བསྐོ་བྱུང་བ་དང་ང་རང་གི་དམ་འབུལ་དེ་དུས་ལེགས་པོའི་ངང་ནས་གྲུབ་སོང་ཞུ་ཡས་ཡིན། སྤྱིར་བཏང་ད་ང་རང་འདྲ་བོ་ཅིག་མིན་ན་འདས་པའི་སྤྱི་ཚོགས་ཞབས་ཞུ་གི་དུས་ཡུན་ནང་ལོགས་ལ་ཡ་ད་ཅིག་མངོན་འདོད་ཆེ་ཤོས་འདྲ་བོ་ཅིག་ག་ཡིན་ཞུ་ན། བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཞབས་སྟེགས་ཀྱི་གོ་སྐབས་ཅིག་བྱུང་ན་བསམ་གྱི་ཡོད། བྱས་ཙང་ད་དེ་རིང་འདི་དུས་དངོས་སུ་འགྲུབ་དུས་ཙམ་པ་ལ་དངོས་གནས་ཀྱི་ཅིག་སེམས་ནང་ཡ་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡས་ཡིན། ད་ཅིག་དགའ་ཚོར་དེ་ཤུགས་ཆེ་ཅིག་ག་རེ་ཞིག་ཞུ་བ་ན་ང་རང་གི་ད་ཅིག་རྒྱབ་སྐྱོར་བ་མང་པོ་ཞིག་ཞུ་ར་ཡིད་ཆེས་གནང་མཁན་དང་ང་རང་གི་ནང་མི་ཕ་མ་གཙོས་པའི་གྲོགས་པོ་གྲོགས་མོ་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཕྱག་རོགས་གནང་མཁན་མང་པོ་ཞིག་ཡོད། ཨ་ནི་དེ་ནས་ཅིག་ང་རང་ལ་འོས་འཕེན་མཁན་དང་ལྷག་པར་དུ་ད་བོད་མི་མང་པོ་གིས་ཅིག་སྙིང་ཉེ་བོའི་གི་ངང་ནས་ང་ལ་སློབ་གསོ་སྐྱོན་གནང་ཡ་ད་དེ་འདྲའི་གི་དངོས་གནས་ཅིག་སོ་སོ་ལ་དགའ་ཚོར་ཆེན་པོ་ཅིག་ད་ཅིག་གདེང་སྤོབས་ཆེན་པོ་ཞིག་སྐྱེས་སོང་ཞུ་ཡས་ཡིན། དེ་རིང་དུ་དམ་འབུལ་ཞུ་དུས། ཡིན་ནའི་ད་ཅིག་དམ་འབུལ་གྱི་ཚིག་གཅིག་ཅིག་མར་སོ་སོའི་འདོན་ཡོང་དུས་ཙམ་པ་ལ་ཡ་ཚོར་སྣང་མ་འདྲ་ཞིག་ག་བྱུང་ཞུ་བ་ན་ཅིག་འཇིགས་སྣང་གི་ཚོར་བ་ཅིག་ཤུགས་ཆེན་པོ་བྱུང་། སོ་སོའི་གི་དངོས་གནས་ལོ་ཆུང་བ་ཞིག་དེ་རིང་དམིགས་བསལ་ད་བོད་མི་མང་གི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ཅིག་གཞོན་པ་ནང་ནས་ལོ་ཆུང་བ་ཞིག་ཆགས་ཀྱི་ཡོད་དུས་ཉམས་མྱོང་གི་ཆ་ནས་སོ་སོའི་གི་ཅིག་ད་ནུས་པ་སྤུངས་ཐུབ་ཀྱི་རེད་པས་བསམ་ནས་དྲི་བ་འདི་འདྲ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ཡིན་ནའི་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་ཤེས་ཡོན་གང་རྟོགས་པ་འདི་ད་དངོས་གནས་ལག་བསྟར་བྱེད་ཀྱི་ཡིན་བསམ་པའི་གི་འདུན་པ་ཆེན་པོ་ཡོད། བྱས་ཙང་ང་རང་འདྲ་བོ་ཞིག་ན་སྤྱི་ཚོགས་ཞབས་ཞུའི་ནང་ནས་དམིགས་བསལ་བུད་མེད་ནུས་སྟོབས་གོང་སྤེལ་ན་གཞོན་ནུས་སྟོབས་གོང་སྤེལ་དང་ཨ་ནི་ཅིག་རྩོད་རྙོག་འདུམ་འགྲིག་ཐད་ལ་ཡ་ལས་ཀ་བྱེད་ཡས་ཀྱི་འདུན་པ་ཆེན་པོ་ཡོད་རེད་བ། ཨ་ནི་ང་ཚོའི་གི་བོད་མི་མང་གི་ད་ཅིག་ག་ཞུ་གི་རེད། འདི་ནང་ལོགས་ལ་ཡ་འཐབ་རྩོད་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་ད་ང་ཚོའི་གི་ཆབ་སྲིད་ལས་འགུལ་ཆགས་ཀྱི་ཡོད་རེད། དེ་ལས་ང་ཚོའི་སྤྱི་ཚོགས་ཡར་རྒྱས་དེ་གནད་འགག་ཆེན་པོ་མཐོང་གི་ཡོད། བྱས་ཙང་ད་ང་རང་འདྲ་བོ་ཞིག་ཡར་སླེབས་པ་ན་ཉམས་མྱོང་གང་རྟོགས་པ་དེ་འདུག་སེ་བྱས་ལག་བསྟར་བྱེད་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་ཞེས་ཞུ་ཡས་ཡིན། ཨ་ནི་ད་ག་རང་འདྲ་བོ་ཞིག་ལགས། ངས་ཅིག་བཀའ་འདྲི་ཞུ་བ་ད་ལྟ་གོང་ལ་གསུངས་སོང་། སྤྱི་ཚོགས་ད་ལྟ་གཞོན་སྐྱེས་དང་བུད་མེད་དང་གནད་དོན་ད་དེ་ཚོ་གནས་ཚུལ་མང་པོ་ཞེ་དྲག་རེད། ཡང་ཁྱེད་རང་ངོས་ནས་ད་ལྟ་མ་འོངས་ལོ་5འདི་ནང་ལོགས་ལ་གནད་དོན་གཙོ་བོ་འདྲ་བོ་ཅིག་ཟིན་པ་ཡིན་ན། སྤྱིར་བཏང་རེད། ད་ཅིག་ངེད་ཀྱི་འདི་མ་ལ་བཞག་དུས་སྤྱི་ཚོགས་ཡར་རྒྱས་ལབ་དུས་དཔེ་རྒྱ་ཆེན་པོ་རེད་ར། ཡིན་ནའི་ད་ང་འདྲ་བོ་ཞིག་ཡིན་པ་ན་ད་ལྟའི་གི་གནས་སྟངས་ལ་ཡ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཕྱག་ལས་མ་གནང་ཡས་ཀྱི་གྲངས་འབོར་ཡིན་པ་ནའི་འདྲ། ད་ཅིག་དེ་འདྲའི་གོ་སྐབས་ཀྱི་ཆེ་བའི་དཀའ་ངལ་ཡིན་པ་ནའི་འདྲ། དེ་འདྲའི་གི་ཅིག་སོ་སོའི་གི་ལས་ཀའི་གི་ཉམས་མྱོང་དེ་འདྲ་མང་པོ་བྱུང་ཡོད། བྱས་ཙང་དེ་འདྲའི་གི་ཐོག་ལ་དངོས་གནས་གཞོན་སྐྱེས་ན་གཞོན་ནུས་སྟོབས་གོང་སྤེལ་ལབ་ཀྱི་རེད་བ། ཨ་ནི་འདི་ཅིག་ང་ཚོའི་དེ་ནང་ལ་གྲོས་ཆོད་གྲོས་འཆར་འཁྱེར་ཡོང་བ་ཙམ་མ་ཡིན་པ་བྱས་སོ་སོའི་གི་དངོས་གནས་སོ་སོའི་ལས་ཀ་བྱས་བྱས་རེད་བ། སྤྱི་ཚོགས་ནང་མར་ཐིམ་བྱས་ཨ་ནི་ལས་ཀ་བྱས་བྱས་ཨ་ནི་ཅིག་གནས་ཚུལ་གོ་ཚུད་ཐབས་ཤེས་བྱས་དང་དེ་ཚོ་དངོས་གནས་ཅིག་མར་སྟོན་ཐུབ་ཡས་དེ་འདྲས་ཀྱི་ཐོག་ནས་སོ་སོའི་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་པའི་བློ་དེ་འདྲས་ཞིག་ཡོད། ལགས། ཐུགས་རྗེ་གནང་། ད་ཁྱེད་རང་དངོས་སུ་བོད་མི་མང་སྤྱི་འཐུས་ཆགས་རེད། དེ་འདྲ་སོང་ཙང་བོད་ནང་ལ་ཡ་བོད་མི་ཚོ་ལ་ཡ་བརྡ་ལན་འདྲ་བོ་ཞིག་རེད། ལགས། ད་གཙོ་བོ་ཆེ་ཤོས་འདི་ང་ཚོའི་གི་བོད་པའི་གཞོན་སྐྱེས་མང་པོ་ཞིག་འདུག་ད་རིང་འདི་འོས་མི་ལངས་པ་ཙམ་གྱིས་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་བསམ་གྱི་འདུག་ར། ང་ཚོ་དེ་སླེབས་བྱས་ལས་ཀ་བྱེད་ཀྱི་འདུན་པ་ཡོད་ལ། ཨ་ནི་ཁྱེད་ཚོ་ཅིག་སེམས་ཁྲལ་མ་གནང་། ང་ཚོའི་གི་ད་ཅིག་ཀོ་སི་ཞུ་གི་ར། ཨིན་སྐད་ནང་ཞུ་བ་ཡིན་ན་ཀོ་སི་དེ་བརླག་ཡོད་མ་རེད། འཐབ་རྩོད་དེ་བརླག་ཡོད་མ་རེད། ང་ཚོ་བོད་མི་ནང་ནས་དམིགས་བསལ་གཞོན་སྐྱེས་དེ་ཚོ་ད་ད་ལྟའི་ལྷག་པར་དུ་ད་རྒྱལ་སྤྱིའི་སྡིངས་ཆ་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཅིག་ད་ལྟ་པེ་ཅིང་ཨོ་ལིམ་པིག་གི་ཐོག་ལ་ཡིན་ནའི་ང་ཚོ་གཞོན་པ་མང་པོ་ཞེ་པོ་ཅིག་གིས་འདུག་སེ་དཀའ་ལས་སྐྱོན་གནང་གི་འདུག་དེ་ཚོ་ཚང་མ་ངེད་ཀྱི་བརྡ་ལན་ཆེན་པོ་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོ་གི་ནུས་པ་མཉམ་སྤུངས་བྱས་རྗེས་ནི་ད་འདུག་སེ་མདུན་ལ་ཤར་བསྐྱོད་བྱས་རེད་བསམ་གྱི་འདུག། གཞི་རྩའི་བསྟན་འཛིན་ཆོས་འཛིན་ལགས་སྤྱི་ལོ་1992་ལོར་བཞུགས་སྒར་རྡ་རམ་ས་ལ་ལ་འཁྲུངས་ཤིང་། ད་ཆ་དགུང་ལོ་29་ལ་སོན་གྱི་ཡོད་པ་དང་། ཁོ་མོ་ནི་ད་ལྟའི་གྲོས་ཚོགས་འཐུས་མིའི་ཁོངས་ནས་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་པ་རེད། ཁོ་མོས་གཞི་རིམ་གོང་འོག་གི་སློབ་སྦྱོང་ཁག་རྡ་སྟེང་དང་གོ་པལ་པུར་བོད་ཁྱིམ་དུ་གནང་པའི་རྗེས་སུ། མ་དྲ་རཱས་ཡེ་ཤུའི་མཐོ་སློབ་ནས་དབྱིན་ཡིག་རྩོམ་རིག་ཐོག་ལ་གཙུག་ལག་རབ་འབྱམས་པ་དང་། རྒྱལ་ས་ལྡི་ལིའི་JNU་གཙུག་ལག་སློབ་གྲྭ་ཆེན་མོ་ནས་དབྱིན་ཡིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་མཐར་སོན་པ་བྱུང་ཡོད་ལ། ཕྱི་ལོ་2016་ནས་2017་བར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འཆར་འགོད་འགན་འཛིན་དང་། 2017་ནས་2020་ཐམ་པའི་བར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་ཡོད་པ་མ་ཟད། ད་ལྟའི་ཆ་ལ་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད།